འཛམ་གླིང་ཐོག་བོད་ཀྱི་ཐང་གར་དོ་སྣང་བྱེད་མཁན་མང་དུ་ཕྱིན་ནས། བོད་ཀྱི་སྲོལ་རྒྱུན་གྱི་ལྷ་བྲིས་རི་མོའི་བྲིས་ཚུལ་ལ་སློབ་སྦྱོང་བྱེད་མཁན་དང་། ཐང་ག་བཞེངས་མཁན་ཡང་མང་དུ་འགྲོ་གི་ཡོད་པ་རེད། དུས་རབས་གསར་པ་འདིའི་ནང་བོད་ཀྱི་ཐང་བྲིས་སྒྱུ་རྩལ་དར་སྤེལ་གཏོང་རྒྱུའི་ནང་ལ་གདོང་ལེན་བྱེད་དགོས་པའི་གནས་ཚུལ་གང་ཡོད་མིན་སོགས་སྐོར་ལ། རྡ་ས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གི་འགན་འཛིན་སྐལ་བཟང་དམ་ཆོས་ལགས་ལ་དེ་རིང་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐལ་བཟང་དམ་ཆོས་ལགས། ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། སྐལ་བཟང་དམ་ཆོས་ལགས། ད་འདི་ཁྱེད་རང་ཕ་གིའི་རྡ་རམ་ས་ལ་ལ་ཡ་འདི་ལྟ་བུའི་སློབ་གྲྭ་ཅིག་ཐང་བྲིས་ཀྱི་སློབ་གྲྭ་ཞིག་བཙུགས་གནང་ཡོད་ས་རེད། བྱས་ཙང་འདི་སློབ་གྲྭ་བཙུགས་དགོས་ཡ་དམིགས་ཡུལ་དང་དེ་ཚོ་གང་ག་ལོ། ད་དེ་རིང་ཁ་སང་ཡིན་ན་ཐང་བྲིས་འདི་ཐང་ག་བྲིས་ཡ་དང་དེ་ཚོ་ཡིན་ན། མང་པོ་ཞེ་པོ་ཅིག་བྲིས་ཀྱི་ཡོད་ནའི་ཅིག་སྤུས་ཀ་མ་འདང་པ་དང་འདི་འདྲས་མང་པོ་ཅིག་གི་ག་ཚོད་རེད། ཅིག་སྐྱོན་ཆ་དང་འདི་འདྲས་གཟིགས་བྱས། ཁྱེད་རང་གིས་ད་དང་བླངས་ཐོག་ནས་སློབ་གྲྭ་བཙུགས་པ་གསུང་གི་འདུག་སྐྱོན་རེ་ག་རེ་གཟིགས་ཀྱི་འདུག་དེ་རིང་ཁ་སང་ཐང་ག་བྲིས་ཡ་ནང་ལོགས་ལ་ད་མི་བྲིས་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད་ད་ལས། ལགས། ད་དེ་ཐང་ག་གི་སྐྱོན་དེ་དཔེ་གང་ཡིན་ཟེར་ན། ང་ཚོའི་གཞུང་ལུགས་དང་མི་མཐུན་པའི་ཐོག་ནས་ཁོ་ཚོན་ཁྲ་ཡིན་ན་རེད། ལྷ་གི་དབྱིབས་ཡིན་ན་རེད། བྱུང་ཚུལ་ཡིན་ན་རེད། ཁོ་གཞུང་ལུགས་ཡིན་ན་རེད། སྤྱིར་བཏང་བོད་ལ་ཐང་བྲིས་ཀྱི་ད་འདི་ང་ཚོ་བྲིས་རྒྱུན་ཆེན་པོ་བཞི་མི་འདྲ་བ། ཨ་ནི་སྐྱེར་སྒང་གི་ལུགས་བྱས། སྨན་རྙིང་བྱས། ཨ་ནི་མཁྱེན་བརྩེ་ཆེན་པོ་ལུགས་བྱས། ཨ་ནི་ཀརྨ་སྒར་བྲིས་བྱས། ཁོ་ཚོ་ལུགས་བཞི་ཡོད་པའི་ནང་ནས་དེ་ཚོ་ཁོངས་གང་ཡང་མ་འདུས་པའི་ཅིག་གསར་གཏོད་ལབ་ན་གསར་གཏོད་མ་ཡིན་པའི་བོད་པ་གི་ཐིག་ད་རིག་པའི་གཞུང་ལུགས་ཀྱི་ཅིག་ཐིག་རྩ་དང་། ཨ་ནི་ཁོ་ག་རེའི་ཐོག་ནས་ན་མེད་པ་འདི་འདྲ་བྱས། ཨ་ནི་ཅིག་ཁོ་ཚོང་གི་རང་བཞིན་ཅན་དུ་འགྱུར་བའི་ཅིག་ཁྲ་ཁྲ་སིང་སིང་ཐང་ག་རེད་ལབ་བྱས་ན། མི་ཉོ་མཁན་དེ་གི་ཐང་ག་གི་ཅིག་ཁོ་ཁུངས་འདི་ག་རེ་ཡིན་པ་དེ་ཧ་མ་གོ་བ་བྱས། ཐང་ག་གི་ཕན་ཡོན་དང་ཐང་ག་གི་འགྲོ་ལུགས་དང་ཅིག་ཐང་ག་གི་རིག་གཞུང་རིག་པའི་གཞུང་ལུགས་དེ་ཧ་མ་གོ་བའི་ཐོག་ནས་དར་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ལགས་སོ། ཨ་ནི་དཔེ་ཆ་བཞག་ན་སྐལ་བཟང་ལགས། ཆེན་པོ་ཅིག་འགྲོ། སྐལ་བཟང་ལགས། ཁྱེད་རང་ད་འདི་ད་སྐྱོན་ཆེན་པོ་ཞེ་པོ་འདུག་གསུངས་འདུག་ཨ། ད་ཁྱེད་རང་སློབ་གྲྭའི་ནང་ལོགས་ལ་ཡ། ཁྱེད་རང་སློབ་གྲྭ་ཚོ་ལ་ཡ་ཐང་བྲིས་སློབ་ཁྲིད་གནང་པའི་སྐབས་ལ་ཡིན་ན། ད་ལྟའི་སྐྱོན་དེ་ཚོ་མ་ཡོང་ཡག་གི་ཐབས་ཤེས་རེ་ཅིག་དམིགས་བསལ་འདི་ག་རེ་གནང་གི་ཡོད། ད་ང་ཚོ་གཙོ་བོ་སྐྱོན་མ་ཡོང་ཡག་གཙོ་བོ་དེ། ཨ་ནི་ཁོ་ཚོ་ད་ལྟ་ང་ཚོ་ཕྲུ་གུ་ཡོད་པ་དེ་ཚང་མ་ཁོ་ཚོ་ཉུང་ཤོས་ཅིག་རི་མོ་སྐྱ་བྲིས་མཐར་ཕྱིན་པ་བྱས། ཨ་ནི་སྤྱི་ཚོགས་ནང་ལས་ཀ་གང་ལ་གང་འཚམ་ལས་མྱོང་ཡོད་པ་བྱས། ཨ་ནི་སོ་སོ་གི་ཆེད་ལས་ཀྱི་ཐོག་ནས་ཅིག་བླང་མ་ཐུབ་པ་བྱས། ངས་ལམ་སྟོན་བྱས་པ་དེ་ང་རང་གི་ཅིག་དགེ་བའི་བཤེས་གཉེན་གྱིས་ཨ་ནི་ལབ་བཞག་པ་དེ་ཕར་ཁོ་ཚོ་ངོ་བོད་པ་གི་ཐུན་མོང་མ་ཡིན་པའི་ཐང་ག་གི་ཐིག་རྩ་བྱས། ཨ་ནི་ཁོ་རི་མོ་ཉམས་ཆག་བྱས། ཨ་ནི་དེའི་སྒང་ལ་ཨ་ནི་ཁོ་ལྕེ་ཟ་རིས་ཚོན་མདངས་ཁོ་རིམ་པ་བཞིན་དུ་འགྲོ་བ་དེ་གོ་རིམ་མ་ནོར་བ། ཨ་ནི་ལྷག་པར་དུ་ང་ཚོ་གི་ཅིག་ཐང་ག་ཟེར་དེ་གཙོ་བོ་སྔ་མ་སྐྱེས་བུ་དམ་པ་ཅིག་གི་དཔེ་ཆ་ཅིག་བརྩམས། དེ་ལ་བརྟེན་ནས་ཨ་ནི་ཅིག་ཕར་རི་མོ་ཕབ་བཞག་པ་ཡིན་ཙང་། དེ་ལྷ་ག་དང་ག་བྲིས་ན་ཨ་ནི་ཅིག་དཔེར་ན་ཆ་བཞག་ན་སྤྱན་རས་གཟིགས་ལྟ་བུ་བྲིས་པ་ཡིན་ན་སྤྱན་རས་གཟིགས་ག་རེ་གི་ལུགས་རེད། འོ་དེའི་ལུགས་དེ་གཙོ་བོ་གལ་ཆེན་པོ་རེད། གང་ཡིན་ཟེར་ན་སྤྱན་རས་གཟིགས་ཁོ་སྤྱན་རས་གཟིགས་བཞེངས་པ་ཡིན་ན་སྤྱན་རས་གཟིགས་ནི་ཕྱག་བཞི་པ་རེད། ཕྱག་གཅིག་ཞལ་རེད། ག་འདྲ་རེད། ཨ་ནི་དེ་གི་ཡ་སྐུ་མདོག་འདྲ་མི་འདྲ་དེ་ཧ་གོ་དགོས་ཡ། ད་ང་ཚོ་གི་ཅིག་ད་མངོན་རྟོགས་ལབ་ར། ད་དཔེ་ཆ་དེ་ཚོ་བཞག་ནས་ཨ་ནི་བླ་མ་ག་རེ་གི་གཞུང་ལུགས་བརྩམས་བཞག་པ། ད་དཔེ་ཆ་བརྩམས་བཞག་པ་དེ་ག་རེ་གི་དེ་ཡིན་པ་དེ་གལ་ཆེ་ཤོས། ང་ཚོ་དེ་ཁོ་ཚོ་ལ་དེ་ལམ་སྟོན་བྱེད་ཡ་ཐོག་ནས་ཨ་ནི་ཁོ་ཚོ་གི་ད་རིམ་པ་བཞིན་དུ་ང་ཚོ་གི་ཐིག་རྩ་དང་ཨ་ནི་ཁོ་ཚོན་ཁྲ་དང་ཨ་ནི་སྐུ་མདོག་དང་བྱང་ཚད་དང་དེ་ཚོ་ཕན་ཡོན་དང་ཨ་ནི་ལྷ་འོ་དེའི་སྐོར་ལ་ང་ཚོས་གཙོ་བོ་ཡ་ཁོ་ཚོ་ཉམས་མྱོང་དེའི་ཐོག་ནས་སོགས། ཨ་ནི་སོ་སོ་མ་འོངས་པ་ཆེད་ལས་པ་ཆགས་ཡ། ཨ་ནི་ཐང་ག་མངགས་མཁན་ཅིག་ཡོང་ན་ཅིག་ང་ཨ་ནི་ཐང་ག་ཅིག་བྲི་རོགས་ཅིག་ལབ་ཡ་གཅིག་པོ་མ་ཡིན་པ། ང་འདིའི་ལུགས་ཐོག་ནས་ཨ་ནི་ང་ཐང་ག་ཅིག་དགོས་འདུག་དཔེ་ཆ་འདི་འདྲ་བརྩམས་བྱས་ཡོད་རེད་ཟེར། བླ་མ་འདི་གི་ལུགས། ཨ་ནི་ཡང་ན་ཅིག་གྲུབ་ཐོབ་འདི་གི་ལུགས་ཅིག་དགོས་ཀྱི་འདུག་ཟེར་ཡ་འདྲ། འོ་དེ་ཧ་གོ་ཡ་ཆེད་དུ་ང་ཚོ་གཙོ་བོ་དེ་ལ་རིགས་གཅིག་རྐང་འཛིན་བྱེད་ཡ་དེ་ཆ་ནས་ང་ཚོ་ད་གཙོ་བོ་དེ་ཆ་ནས་ཁོ་རང་ལ་དགོས། འདི་དཔེར་ན་ཆ་བཞག་ན་སྐལ་བཟང་ལགས་ཁྱེད་རང་ང་ད་འདི་གསུངས་སོང་། ད་ཅིག་གི་བོད་སྔ་མོའི་ཅིག་སྲོལ་རྒྱུན་ཐོག་ལས་ཅིག་ཐང་ག་བྲིས་ཡག་གི་ལུགས་འདི་མ་འདྲ་ཞེ་པོ་ཅིག་ཡོད་རེད་གསུངས་སོང་། ད་ལུགས་དེ་ཚོའི་ཁོ་ག་ཚོད་རེད། ཅིག་གི་སྐབས་དེ་ཡ་ད་སྔ་མོ་ག་དུས་བྱུང་ཡོད་ནས་སྐབས་ད་ག་རང་ལ་ཡ་ཅིག་གསར་པ་བྱས་བྱས་གསར་གཏོད་བྱས་འགྱོ་འདི་ཅིག་ཡིན་གྱི་རེད་པ། བྱས་ཙང་ཁྱེད་རང་ཏོག་ཙམ་གཟིགས་འདུག་གས། དཔེར་ན་ཆ་བཞག་ན་ད་སྐབས་དེ་གསར་གཏོད་དེ་ཚོ་ག་འདྲས་བྱུང་ཡོད་རེད། དང་པོ་དེ། ཡང་གཉིས་པ་དེ་ད་ད་ལྟ་ཅིག་གི་སྔ་མོའི་སྲོལ་རྒྱུན་དེ་གཅེས་འཛིན་བྱེད་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལས་ཡིན་ནའི་ཅིག་གི་ད་ཁོ་སྔ་མོ་ཡིན་ནའི་གསར་གཏོད་བྱས་འགྱོ་ཅིག་རེད་པ། ད་ད་ལྟའི་འདི་སྒང་དེ་སྔ་མོའི་ག་ཚོད་རེད། ཅིག་གི་སྲོལ་རྒྱུན་ཡག་པོ་ཡོད་པའི་འདི་སྒང་ལ་ཡ་གསར་པ་བྱེད་ཡ་དེ་གལ་ཆེན་པོ་ཡིན་གྱི་རེད། བྱས་ཙང་འདི་གཉིས་གཉིས་བར་དུ་ལ་ཡ་ག་ཚོད་རེད། ཅིག་གི་ག་འདྲ་རེ་བྱས་ན། སྔ་མོའི་དེ་མ་བརླག་བྱས་ཡང་གསར་པ་དེ་གཅིག་བྱས་ན་ཡར་ཡར་བཏང་ཡག་གི་དེ་འདྲའི་གི་ཐབས་ཤེས་རེ་ཅིག་དེ་འདྲ་རེ་ཅིག་གཟིགས་འདུག་གས་ཁྱེད་རང་གིས། ལགས། ད་གཙོ་བོ་ང་ཚོ་གི་བྱ་བ་ག་འདྲ་ཅིག་ཡིན་ན་དང་པོ་གསར་གཏོད་ཅིག་བྱས་དེའི་ངོ་བོ་གོང་འཕེལ་འགྲོ་ཡ་དེ་གལ་ཆེན་པོ་རེད། ད་ལྟ་དང་པོ་ང་ཚོ་གསར་གཏོད་བྱེད་ཡ་དེ། སྤྱིར་བཏང་བོད་ཀྱི་རི་མོ་གི་ད་ལྷ་བྲིས་ཀྱི་རིག་པའི་གཞུང་ལུགས་ཀྱི་ཐོག་ནས་བཤད་ན། ད་བོན་པོའི་ཕྱོགས་ནས་བཤད་ན་ལོ་ངོ་3900་ལྷག་ཙམ་བཤད་གི་འདུག་ཁོ་ཚོ་གི། དེ་ནས་སྤྱིར་བཏང་ང་ཚོའི་སྤྱི་ཡོངས་ཀྱི་ཡོངས་གྲགས་བཤད་ན་གཙོ་བོ་བོད་པ་རང་ཉིད་ཀྱི་ལྷ་བྲིས་སྟངས་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་ད་ཕོ་བྲང་དམར་པོ་གཙོ་བྱས་པའི་ཨ་ནི་མཐའ་འདུལ་ཡང་འདུལ་ལ་སོགས་པའི་ལྷ་ཁང་མང་པོ་བཞེངས་པའི་སྐབས་སུ་ཨ་ནི་ཅིག་བལ་ཡུལ་བཅས་རྒྱ་ནག་བཅས་བོད་པ་བཅས་ཚང་མ་རུག་རུག་བྱས་ནས་ཅིག་ལྡེབས་རིས་དང་རི་མོ་བྲིས་ཡ་དང་ལྷ་བཞེངས་ཡ་དེ་འདྲ་འབུར་སྐུ་བཟོ་ཡ་དེ་ཚོ་དེ་འདྲ་བྱས་ནས་བྱུང་ཤག་གཙོ་བོ་བོད་པ་རང་ཉིད་ཀྱི་རྐང་ཚུགས་པ་དེ་ག་དུས་ནས་བྱུང་འདུག་ལབ་ན། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་བསམ་ཡས་མི་འགྱུར་གཙུག་ལག་ཁང་བཞེངས་པའི་སྐབས་སུ་ཨ་ནི་བོད་པ་རང་ཉིད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ལྷ་བྲིས་ཀྱི་བཞེངས་སྟངས་ཁུངས་ལྟེ་བ་དེ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་དུས་རབས་བདུན་པའི་སྐབས་དེ་ནས་བྱུང་རྒྱུ་ཅིག་རེད་ཤག་དེ་ནས་མར་ཡོང་ནས་ད་དེའི་བྲིས་རྒྱུན་དེ་ལ་གཙོ་བོ་ཁོ་ཚོ་གི་དང་པོ་ལྷ་བྲི་སྟངས་དེ་ཨ་ནི་ཆོས་རྒྱལ་གྱི་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་གྲུབ་སོང་ལས་ཨ་ནི་མཁན་ཆེན་པོ་ཏོ་ས་ཏྭ་ཡར་ཞུས་པའི་སྐབས་སུ། མཁན་ཆེན་པོ་ཏོ་ས་ཏྭ་ཞུས་པའི་སྐབས་སུ་ད་ལྷ་བྲིས་མི་འདུག་ག་འདྲ་བྱེད་དགོས་རེད་ཡར་ཞུས་པའི་སྐབས་སུ་མཁན་ཆེན་པོ་ཏོ་ས་ཏྭ་སྐད་གནང་གི་མ་རེད། ལྷ་བྲིས་ཡོང་གི་རེད། ཨ་ནི་གྲ་སྒྲིག་བྱེད་ད་ཨ་ནི་ལྷ་བྲིས་ཡོང་གི་རེད་གསུངས་རེད། ཨ་ནི་ལྷ་བྲིས་ཕྱིར་ཉིན་དེ་ལ་ཨ་ནི་ཁོ་ཚོང་ཁུག་ཨ་ནི་མང་པོ་ཅིག་ཁུར་ནས་ཡོང་། དེའི་སྒང་ལ་ཨ་ནི་པུ་རི་ཤག་པ་གང་ཁུར་ནས་ཡོང་ནས་ཨ་ནི་ལྷ་ག་འདྲ་བཞེངས་དགོས་ན་ངས་བཞེངས་དགོས། ཨ་ནི་ལྷ་ག་རེ་གི་ལུགས་བཞེངས་དགོས་རེད། རྒྱ་གར་གི་ལུགས་བཞེངས་དགོས་རེད། རྒྱ་ནག་གི་ལུགས་བཞེངས་དགོས། ག་འདྲ་བཞེངས་དགོས་རེད་ལབ་རེད། བོད་ཀྱི་རྒྱལ་བའི་ལྷ་ཁང་བཞེངས་ཡོང་ན་ཨ་ནི་ལྷ་བྲིས་ལྷ་ངས་བཞེངས་དགོས་ལབ་ཡ་དེ་འདྲ་གི་ཨ་ནི་ལྷ་བྲིས་དེ་གསུངས་པ་རེད་ས། ལྷ་བྲིས་དེ་མིང་ལ་རྒྱལ་ཚབ་ཕུལ་ས། ཨ་ནི་ད་མཁན་པོ་གི་གསུང་ཡ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནས་བྱུང་བ་རེད། ཨ་ནི་ལྷ་དེ་རྒྱ་གར་གི་ལུགས་བྱས་ནས་བཞེངས་དགོས་རེད་གསུངས་འདུག་ཨ་ནི་མཁན་པོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་མཁན་པོ་ལ་ཡར་ཞུས་ནས་དེ་འདྲ་མ་བྱེད་རོགས། ད་ང་ཚོ་གི་བོད་པ་འདི་དཔེ་མི་སྲིད་ཨ་ནི་ཅིག་རྨོངས་དད་ཆེན་པོ་རེད། བོད་པ་རང་ཉིད་དང་མཐུན་པའི་གི་བོད་པ་གི་ངོ་བོ་དང་མཐུན་པའི་སྒོ་ནས་ཨ་ནི་ལྷ་ཅིག་བཞེངས་ཡ་གི་ཨ་ནི་སྲོལ་ཅིག་གནང་རོགས་བྱེད་ལ་ཨ་ནི་མཁན་པོ་ལ་ཡར་ཞུས་འདུག་ཨ། ལགས་སོ། དེ་ནས་མཁན་པོ་གིས་འགྲིག་གི་རེད། བོད་པ་ཚང་མ་སྐད་བཏང་ཤོག་ད་བོད་པ་ཚང་མ་ལབ་ན་དེ་ནས་བསམ་ཡས་གཙུག་ལག་ཁང་བཞེངས་པའི་སྐབས་སུ་བོད་པ་ཡོངས་རྫོགས་ཚུར་སྐད་བཏང་ནས། དེ་ནང་ནས་ཨ་ནི་བོད་པ་ཏོག་ཙམ་གཟུགས་ཀྱི་ཡག་པ་ཨ་ནི་མཚན་ཉིད་ཅིག་ཆ་ཚང་པ་ཅིག་ག་རེའི་ཐོག་ནས་ན་ཅིག་ཆ་ཚང་པོ་ཅིག་ལ་ཆ་བཞག་ནས་དེའི་མིང་ལ་ཁུ་སྟག་རྩེ་ཟེར། ཨ་ནི་ཁུ་སྟག་རྩེ་ཁོ་ར་དཔེ་བལྟས་ནས་ཨ་ནི་སྤྱན་རས་གཟིགས་ཀྱི་སོམ་ཉིའི་ངལ་གསོ་དེ་ཁོ་ར་ལ་ཐུགས་རྩ་ད་ག་རེ་ཟེར་དགོས་རེད། དེ་ལ་བོད་པ་གི་གདོང་པ་ཡི་དབྱིབས་དང་ཨ་ནི་བོད་པ་གི་རྣམ་འགྱུར་དེ་ཚོ་ཚང་མ་བོད་པ་བྱས། ཨ་ནི་ཁུ་སྟག་རྩེ་དེ་ཨ་ནི་སྤྱན་རས་གཟིགས་ཀྱིས་བཟོ། ཨ་ནི་རྨ་ས་ཁོང་ཟེར་ཡ་དེ་ཨ་ནི་རྟ་མགྲིན་བཟོ་ནས་ང་ཚོ་རྨ་ས་ཁོང་དེ་ཏོག་ཙམ་མི་རྒྱགས་པ་གྲོད་ཁོག་ལུག་དེ་ཡ་ཕོ་བ་ཐོང་ཐོང་དེ་འདྲ་ཏོག་ཙམ་སྐྱིད་སྣང་ཚ་པོ་འདྲ་བོ་ཅིག་ཡོད་ཡིན་ས་རེད། ཁོ་ལ་བརྟེན་ནས་ཨ་ནི་རྟ་མགྲིན་བཟོ་ནས་ཨ་ནི་ང་ཚོ་ཁྲོ་བོ་གི་རིགས་དེ་དེ་ནས་མ་བོད་པ་ཏོག་ཙམ་བོད་པ་གི་རྣམ་འགྱུར་ཡོད་པ་བྱས། ཨ་ནི་ལྕགས་རོ་ཟ་ཨ་ནི་ལྷ་བུ་ལ་ཡ་ཟིན་འདུག་ཨ་ནི་ཁོ་ལ་བརྟེན་ནས་ཨ་ནི་ང་ཚོ་རྗེ་བཙུན་སྒྲོལ་མ་གི་དབྱིབས་བཟོ་འདུག་ཨ་ནི་ལྕགས་རོ་ཟ་ནུ་ཆུང་ལ་བརྟེན་ནས་ད་ཤེས་མ་ཁྲོ་ང་ཚོ་ལྷ་མོ་འོད་ཟེར་ཅན་མ་དེ་ཚོ་ལ་ཆ་བཞག་ནས་མོ་ལ་བརྟེན་ནས་རི་མོ་མར་བྲིས་ནས་ཨ་ནི་བོད་པ་གི་རྣམ་འགྱུར་དང་དབྱིབས་བུད་མེད་གི་བོད་པ་གི་བུད་མེད་དབྱིབས་དེ་བྱས་ནས་ཨ་ནི་ད་དེ་འདྲ་བྱས་ནས་ད་ཞེ་ས་མ་བྱས་ནས་ཕོ་ལྷ་དང་མོ་ལྷ་ཚང་མ་ཆ་ཚང་པོ་བཟོས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བོད་པ་རང་ཉིད་ཀྱི་དབྱིབས་ལ་བརྟེན་ནས་ཨ་ནི་ཁོ་ཚོ་གི་ལྷ་བྲི་སྟངས་ཨ་ནི་ཆོས་རྒྱལ་མཁན་ཆེན་བོ་དྷི་ས་ཏྭ་གི་ཨ་ནི་ཕྱག་མཆན་ཐོབ་ནས་ཨ་ནི་ང་ཚོ་གི་བོད་པ་གི་ལྷ་བཞེངས་སྟངས་ཀྱི་ལོ་རྒྱུས་དེ་དེ་འདྲ་ཅིག་འདུག་ཡིན་ན་དབྱིབས་དང་རྣམ་འགྱུར་དེ་བོད་པ་རང་ཉིད་ལ་ལྟ་རེད་མ་གཏོགས་ཡ། ཨ་ནི་དེའི་སྐབས་སུ་ཐུགས་རྩ་དང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་བཀའ་ཨ་ནི་ཤཱ་རིའི་བུས་ཞུས་པའི་མདོ་དང་ཨ་ནི་དེའི་གི་ད་རྒྱ་གར་མཁས་པ་དེ་ཚོས་མཛད་བཞག་པའི་རྒྱ་འགྲེལ་རྒྱ་གཞུང་དེ་ཚོ་ཁུངས་གཏུགས་ནས་ར་ཐུགས་རྩ་དེ་ཚོ་དེ་འདྲ་བྱས་ནས་དང་པོ་ལྷ་བྲིས་བྱུང་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ཨ་ནི་སྐལ་བཟང་ལགས་དཔེ་མཚོན་བཞག་ན་ད་ངས་འདི་བསམ་ཚུལ་ཁྱེད་རང་རང་གི་ལྷ་བྲིས་ཀྱི་ཉམས་མྱོང་དེ་ཅིག་བཀའ་འདྲི་ཞུ་ཡ་འདོད་པ་བྱུང་ང་རང་གིས་ནས། དཔེ་མཚོན་བཞག་ན་ད་ཁྱེད་རང་འདི་དོགས་པ་ལ་ཡ་ཅིག་གི་ལྷ་བྲིས་ནང་སློབ་སྦྱོང་ཞིབ་ཞིབ་གནང་། དེ་རྗེས་ལ་ཡ་དོགས་པ་ཡུ་རོབ་དོགས་པ་ཕྱི་རྒྱལ་རྒྱལ་ཁབ་དེ་ཚོ་མང་པོ་ཞིག་ཕེབས་མྱོང་གསུང་གི་འདུག་དཔེ་མཚོན་བཞག་ན་ངས་གོ་ཡ་བྱས་པ་ཡིན་ན་སྔ་མོ་ཡིན་ན་ཅིག་གི་ད་བོད་ནང་བྱུང་བའི་ལྷ་བྲིས་སྐད་གྲགས་ཆེ་དེ་ཚོའི་མང་པོ་ཅིག་གི་ཅིག་གི་མ་རྒྱ་ནག་ངོར་ཕྱིན་ནའི་རེད། རྒྱ་གར་ངོར་ཕྱིན་ནའི་རེད། ས་ཆ་དེ་ཚོ་འགྲོ་དུས་ས་ཆ་དེ་ཚོའི་ག་རེ་རི་མོའི་ལུགས་ཡོད་རེད་བ། ད་རྒྱ་ལུགས་ཡིན་ནའི་རེད། རྒྱ་གར་ལུགས་ཡིན་ནའི་རེད། དེ་ཚོའི་ཤུགས་རྐྱེན་དང་མི་དེ་ཚོ་མཐོང་དུས་ཙམ་པ་ཁོ་ཚོའི་རི་མོའི་ནང་ལོགས་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་ཟེར་འདུག་ཨ། ད་ཁྱེད་རང་དེ་རིང་ཁ་སང་ཡིན་ན་ད་འཛམ་བུ་གླིང་ག་ས་ག་ལ་ཐད་ད་ག་ནང་བཞིན་གྱི་ལྷ་བྲིས་གཞན་པ་ཚོའི་ཕལ་ཆེར་འཛམ་བུ་གླིང་ག་ས་ག་ལ་འགྲོ་ཡ་དང་ག་ས་ག་མཐོང་ཡ་གི་ད་སྔ་མོ་དང་མ་འདྲ་གི་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་མཐོང་བ་དེ་ཚོས་ཁྱེད་རང་གི་རི་མོ་བྲིས་ཡ་ལ་ཡ་ད་སྔ་མོའི་རི་མོ་བྲིས་ཀྱི་ཡོད་པ་ཡིན་ནའི་ལས་ཤུགས་རྐྱེན་ཐེབས་འདུག་གས། ཤུགས་རྐྱེན་ཏན་ཏན་ཐེབས་ཀྱི་འདུག་ད་ཅིག་ནུབ་ཕྱོགས་པའི་རི་མོ་འབྲི་སྟངས་ཅིག་བྱས། ཨ་ནི་རྒྱ་ནག་གི་ཕྱོགས་ཀྱི་རི་མོ་དེང་སང་ཅིག་པར་འདྲ་མི་འདྲ་ད་དྲ་གནས་འདྲ་མི་འདྲ་ནས་རི་མོ་འདྲ་མི་འདྲ་མཐོང་གི་འདུག་ཡིན་ན་ད་གཙོ་བོ་གསར་གཏོད་བྱེད་ཡ་ལ་ང་ཚོ་གི་གོང་གི་ཞུས་པ་ནང་བཞིན་རི་མོ་ཨ་ནི་ངོ་བོ་གོང་འཕེལ་འགྲོ་སྟངས་དེ་རིམ་པས་རིམ་པས་མར་ཡོང་ཡིན། ཨ་ནི་སྤྱིའི་སྒང་གི་ལུགས་དང་ཨ་ནི་སྨན་བྲིས་དང་ཨ་ནི་མཁྱེན་བརྩེ་ཆེན་པོ་ལུགས་བྱས། ཨ་ནི་ཀརྨ་སྒར་བྲིས་བྱས། དེ་འདྲ་བྱས་ནས་རིམ་པ་བཞིན་དུ་ཁོ་ཚོ་ངོ་བོ་གོང་འཕེལ་གོང་འཕེལ་རང་འགྲོ་ནས། ལྷག་པར་དུ་ཀརྨ་སྒར་བྲིས་ཁོ་ཚོ་ཡིན་ན་ཡུལ་ལྗོངས་བཀོད་པ་དེ་ཚོ་དང་ཨ་ནི་ཅིག་ནང་གི་མཆོད་པ་གི་དབྱིབས་དང་ཅིག་གཡས་གཡོན་གྱི་མི་སྣ་དེ་ཚོ་གཙོ་བོ་རྒྱ་ནག་གི་རི་མོ་འབྲི་སྟངས་སྐོར་ལ་གཙོ་བོ་ཤུགས་ཆེན་པོ་རེད། དེའི་ཆ་ནས་ཁོ་ཚོ་གི་མང་པོ་ཅིག་ལེན་ཡོད་རེད། ཅིག་ལེགས་པའི་ཆ་འདྲ་བོ་དེ། ཨ་ནི་ད་དེང་སང་གི་གསར་གཏོད་བྱེད་ཡ་དེ་དངོས་གནས་ང་ཚོ་གི་གསར་གཏོད་བྱེད་དགོས་པ་དེ་ད་གལ་ཆེན་པོ་རེད། ཡིན་ན་གསར་གཏོད་དེ་བོད་པ་གི་ངོ་བོ་རིག་གཞུང་དང་མཐུན་པའི་སྒོ་ནས་རིག་གཞུང་ཁུངས་ཆུད་པའི་ཐོག་ནས། ཨ་ནི་ཁོ་དེའི་ཐོག་གསར་གཏོད་ཅིག་བྱེད་ཐུབ་ན་ཅིག་ཆ་ཚང་པོ་དང་བོད་པ་གི་ཅིག་རིག་གཞུང་མ་འགལ་བའི། ཨ་ནི་ད་སྲོལ་རྒྱུན་རི་མོ་འདི་ལྷག་པར་དུ་ད་བཤད་སྟངས་གཉིས་འདུག་ཁ་ཤས་ཀྱིས་ང་རང་གི་མཐོང་ཚུལ་ལ་གཉིས་འདུག་རྩ་བའི་གསར་གཏོད་བྱེད་ཡ་དེ་གལ་ཆེན་པོ་རེད་དེ། ཡིན་ན་ཅིག་ཡ་ཧ་ཅང་གི་ཅིག་གཞུང་ལུགས་དང་འགལ་བའི་ཐོག་ནས་གསར་གཏོད་བྱེད་སྟངས་དེ་ཁག་པོ་ཟིག་རེད། གང་ཡིན་ཟེར་ན་ང་ཚོ་འདི་སྒོམ་སྒྲུབ་ཀྱི་ཉམས་ལེན་ཅིག་བླ་མ་གཅིག་གི་དཔེ་ཆ་གཅིག་བརྩམས་ཅིག་སྒོམ་སྟངས་ཅིག་ག་རེ་ཟེར། ད་འོ་སྐོར་སྐོར་འདྲ་བོ་ཅིག་མར་འཁྲུངས་བསྡད་ཡོད་བཟོ་འདྲ་བོ་དེ་འདྲ་ཅིག་ཡིན་ཙང་། དེ་མར་རི་མོ་དཔེ་ཆ་མར་བརྩམས་ནས་དེ་རི་མོ་འབྲི་དགོས་ཡིན་ཙང་། ཧ་ཅང་གི་གསར་གཏོད་ཅིག་བྱེད་སྟངས་ནི་ཡ་ཅིག་སྒོམ་རྒྱབ་སྟངས་ལ་ཅིག་ཏོག་ཙམ་མ་བདེ་བའི་བཟོ་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་བསམ་གི་འདུག་ཨ་ནི་དཔེར་ཆ་བཞག་ན་སྐལ་བཟང་ལགས་ད། ལོང་ལོང་། ལོང་སྐལ་བཟང་ལགས། ད་ཁྱེད་རང་གལ་སྲིད་ད་འདི་གསར་གཏོད་ད་ཕར་བཞག་ད་སྔ་མོའི་དུས་ད་དེ་རིང་ཁ་སང་དཔེར་ཆ་བཞག་ན། ངས་གོ་ཡ་བྱས་ན་ལྷ་སའི་ནང་དུ་ཡིན་ནའི་བར་སྐོར་ནང་ད་ཐང་ག་བཙོང་མཁན་ཞེ་པོ་ཅིག་ས་འདུག་པ། ཅིག་གི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཕྱི་རྒྱལ་ཡིན་ནའི་རེད། རྒྱ་མི་ཡིན་ནའི་ཉོ་མཁན་ཡོད་རེད། ད་བལ་ཡུལ་ཁྲོམ་སྒང་ཕྱིན་ནའི་ད་ག་རེད། ཁྱེད་རང་རྡ་རམ་ས་ལའི་ཁྲོམ་ལ་ཕལ་ཆེར་ཡོད་མདོག་ཁ་པོ་བསམ་གི་འདུག་ཁྱེད་རང་གི་ད་ལྟ་འདུག་པ་ཏོག་ཙམ་ད་འདི་དེང་སང་བྲིས་བཞག་འདི་ཡག་པོ་བྲིས་འགྱོ་འདི་མང་པོ་ཡོད་ཀྱི་རེད། ཐང་ག་བཞེངས་འགྱོ་འདི་ཐེབས་ཆག་བྲིས་འགྱོ་འདི་མང་པོ་ཞེ་པོ་ཅིག་ཡོད་ས་རེད། ཁྱེད་རང་འདུག་པ་ཟེར་དུས་ཙམ་པ་སྐྱོན་རེ་ཅིག་གཙོ་བོ་ཅིག་ག་རེ་གཟིགས་ཀྱི་འདུག་ཅིག་མ་འགྲིག་པ་དེ་ཚོ་ག་རེ་གཟིགས་ཀྱི་འདུག་མ་འགྲིག་པ་གཙོ་བོ་དེ་ད་གཙོ་བོ་གཙོ་བོ་ངས་གོང་དུ་ཞུས་པ་ཡིན། ཚེ་བརྟན་དབང་ཕྱུག་ལགས། འདི་ད་གཙོ་བོ་གཙོ་བོ་དེ་ང་ཚོ་དཔེར་ན་ཆ་བཞག་ན་གོང་དུ་ཞུས་པ་ནང་བཞིན་གྱི་འདི་ང་ཚོ་མངོན་རྟགས་དང་མི་མཐུན་པ་བརྒྱུད་ནས་ལྷ་མང་པོ་ཅིག་མཐོང་ཡོང་གི་འདུག་བ་ལ། མངོན་རྟགས་ལ་ནི་ད་ཅིག་དཔེར་ན་ཆ་བཞག་ན། དེང་སང་ལྷ་བྲིས་ཁ་ཤས་འདི་ལབ་དགོས་རེད་ཟེར། ང་སྤྱན་རས་གཟིགས་དགོས་ལབ་ཡིན། མི་གཅིག་གིས་ཕྱི་རྒྱལ་བ་གཅིག་གིས་ཨོ་ཌར་བཏང་པ་ཡིན་ན། ཁྱོད་སྤྱན་རས་གཟིགས་ཚོན་ཁྲ་ག་རེ་དགོས་ལབ་ཡིན་འགྲོ་དེ་འདྲ། ལགས་སོ། ཅིག་ད་དངོས་གནས་ན་ཚོན་ཁྲ་ག་རེ་ཡོད་མ་ཡོད་མ། ང་མངོན་རྟགས་འདི་ལུགས་དགོས་ལབ་ཡ་མ་གཏོགས། ཚོན་ཁྲ་སོ་སོའི་བདམས་ཆོག་ཆོག་ཅིག་ཡོད་མ་རེད་བ། འོ་དེའི་སྐྱོན་འདི་ཆེ་ཤོས་ཅིག་རེད་ཤག་ཁྲོམ་ལ། དཔེར་ན་དཀྱིལ་འཁོར་འདི་འདྲ་འདྲ་མི་འདྲ་བྲིས། དཀྱིལ་འཁོར་ནང་གི་ལྷ་རེ་རེ་ཚོམ་བུ་ལ་རྒྱག་ཡ་ཡོད་རེད། དེ་ཚོ་བརྒྱུད་ནས་གཅིག་ཡང་མེད་པ་ཅིག་དཀྱིལ་འཁོར་གྱི་བཟོ་འདྲ་བོ་ཅིག་བྲིས། དེའི་ནང་ལ་མཚན་ཉིད་དུ་བརྒྱུད་ནས་མ་ཚང་བའི་སྐྱོན་གལ་ཆེ་ཤོས་དེ་དེ་རེད་ཤག་ང་ཚོ་གི་མངོན་རྟགས་དང་མི་མཐུན་པའི་ཐོག་ནས་ལྷ་མང་པོ་ཅིག་བྲིས་ཡོང་གི་འདུག་དེ་སྐྱོན་ཆེ་ཤོས་རེད་ཤག་ལགས་སོ། ཨ་ནི་དཔེར་ཆ་བཞག་ན་ད་སྤྱིར་བཏང་གི་ནུབ་ཕྱོགས་ཀྱི་རི་མོ་བྲིས་སྟངས་ཡིན་ན་སྣུམ་ཚོན་བྲིས་མཁན་དང་ཆུ་ཚོན་བྲིས་མཁན་དང་། ད་ཁོ་བྲིས་སའི་ཡུལ་ཁོ་ཅིག་ཕ་གིའི་རས་སྒང་བྲིས་དགོས་རེད། ཤོག་གུའི་སྒང་བྲིས་དགོས་རེད། དེ་ཚོ་རི་མོ་བྲིས་མཁན་ངོས་ནས་བཤད་ན་གལ་ཆེན་པོ་ཞེ་པོ་ཅིག་འདུག་ཁོ་རི་མོ་བྲིས་ཡག་གི་རྒྱུ་ཁོ་རང་རང་། ད་ང་ཚོའི་སྔ་མོའི་བོད་པའི་རས་ག་ཚོད་ཐང་ག་དེ་ཚོ་ཡིན་ན་ད་རྡོ་ཚོན་གྱིས་བྲིས་འགྱོ་རེད་པ། ད་དེ་རིང་ཁ་སང་ཡིན་ན་ཅིག་གི་ཕལ་ཆེར་རྡོ་ཚོན་བྲིས་མཁན་མང་ལོས་ཡོད་རེད་དེ་འདུག་ད་རྡོ་ཚོན་བྲིས་མཁན་དཔེ་ཉུང་ཉུང་རེད་ཤག་དེང་སང་གི་ཚོན་ཐོན་པ་དཔེ་མང་པོ་བེད་སྤྱོད་བཏང་བདེ་བོ་བྱས། ཁོ་མགྱོགས་པོ་ཚར་བ་བྱས། དེའི་ཆ་ནས་རྡོ་ཚོན་རྒྱུ་ཆ་བཤད་ན་ད་རྒྱུ་ཆ་དེ་སྔ་མ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རྡོ་ཚོན་དེ་ཚོ་བེད་སྤྱོད་བཏང་སྟངས་དེའི་སྐོར་ལ་དཔེ་ཉུང་ཉུང་རེད། ཨ་ནི་དེའི་ཐོག་ལ་སྐྱོན་ཆེན་པོ་ཅིག་སླེབས་ཡོང་གི་རེད། ཨ་ནི་ཚོན་ཁྲ་ཡག་པོ་མེད་ན་ཁོ་ཕུགས་རྒྱུན་རིང་པོ་བརྟན་གི་མ་རེད། དེ་འདྲ་ཡིན་ཙང་དེའི་ཐོག་ནས་རེད། ད་ག་ནང་བཞིན་རེད། ད་ལྟ་དེ་རྒྱུ་ཆ་ཐོག་ནས་དེ་གཅིག་བྱས། དེ་ནས་སྐྱོན་ཆེ་ཤོས་ད་ལྟ་མངོན་རྟགས་དང་མི་མཐུན་པའི་ཐོག་ནས་ལྷ་མང་པོ་ཅིག་བཞེངས་ཡོང་གི་འདུག་འོ་དེ་སྐྱོན་ཆེ་ཤོས། དེ་ནི་སྐྱོན་ཆེ་ཤོས་རེད་ལགས། ལགས་སོ། ཨ་ནི་སྐལ་བཟང་ལགས། ད་ཡང་དེ་གི་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་ཐང་ག་བཞེངས་ཡག་ལ་ཅིག་སྤུས་ཚད་མ་འདང་པའི་དཀའ་ངལ་མང་པོ་འདུག་ཟེར་ཁྱེད་རང་གསུངས་སོང་ཡོད་ཀྱི་རེད། ཡང་ཅིག་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་དེ་རིང་ཁ་སང་ལྷག་པར་དུ་ངས་མཐོང་ཡག་བྱས་པ་ཡིན་ན་བོད་ནང་ལོགས་ལ་ཡ་ཨ་མདོ་ཁུལ་དུ་བ་ལ་ཡ་ཐང་ག་བཞེངས་ཡག་ལ་ཞེ་པོ་ཅིག་གི་ག་ཚོད་རེད། འབད་བརྩོན་བྱེད་མཁན་མང་པོ་ཡོད་མ་ཟད། རེབ་གོང་དུ་འདུག་པ་ལ་ཡ་ཐང་ག་ཆེན་པོ་ཞེ་པོ་འདི་ཧ་ལམ་དངོས་གནས་འདི་ང་ཁྱོན་མཇལ་མ་མྱོང་། འདི་འདྲ་ཐང་ག་རྦད་དེ་མི་རེ་སྐོར་རྦད་དེ་ཞེ་པོ་ཅིག་མང་པོ་ཡོད་རྒྱུ་འདི་བོད་ཀྱི་ལོ་རྒྱུས་ཡོད་རྒྱུ་འདི་བཞེངས་ཀྱི་འདུག་ཨ། ཁྱེད་རང་དེ་ཚོ་གཟིགས་ཡོད་ན་ཁྱེད་རང་གི་འདི་ཡ་ག་རེ་གཟིགས་ཚུལ་ག་རེ་བྱུང་། འོ་དེ་དཔེ་ད་ལྟ་ཀིརྟི་ཞལ་ཐང་ཆེན་པོ་དེ་ཚོ་དངོས་གནས་དཔེ་མི་སྲིད་ཡག་པོ་རེད་བསམ་སོང་། ཁོ་གང་ཡིན་ཟེར་ན་ཁོ་རང་མཁས་དབང་མང་པོ་སྐད་ཆ་དྲིས་བགྲོ་གླེང་བྱས། ཨ་ནི་རིག་པའི་གཞུང་ལུགས་དང་མཐུན་པའི་ཐོག་ནས་མངོན་རྟགས་དང་མཐུན་པ་བྱས། ཨ་ནི་ཁོ་མདོ་དབུས་ཁམས་གསུམ་ནས་སྒྱུ་རྩལ་བ་མང་པོ་ཅིག་མར་རི་མོ་འབྲི་མཁན་མང་པོ་སྐད་བཏང་། འདི་འདྲ་བྱས་ནས་དེ་ཚོ་དངོས་གནས་རླབས་ཆེ་བའི་ལས་ཀ་དཔེ་མི་སྲིད་ཡག་པོ་རེད་བསམ་གི་འདུག་ལྷག་པར་དུ་ང་ཚོའི་བཙན་བྱོལ་ནང་ལ་ད་དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོའི་ཕྱི་རྒྱལ་ལ་ཨ་ནི་ང་ཚོའི་ལོ་རྒྱུས་དེ་སྲོལ་རྒྱུན་གྱི་རི་མོ་ཐོག་ནས་ལོ་རྒྱུས་མང་པོ་ཅིག་བསྟན་ཐུབ་ཀྱི་རེད་བ། དེ་འདྲ་ཅིག་ད་ལྟ་སུ་གཅིག་གི་བསམ་བློ་འཁོར་གི་མེད་པ་ཡིན་ན་མ་འཇོན་ཡིན་ན་ག་འདྲ་ཡིན་ན་དེ་དཔེ་འདི་ཕྱོགས་ནས་ང་ཚོས་ཅིག་བལྟས་ཚེ་རྗེས་ལུས་འགྲོ་གི་རེད་བསམ་གི། ལགས་སོ། སྐལ་བཟང་ལགས། ངས་དེ་ བཀའ་ཤག་གི་ལས་ཀ་དེ་རླབས་ཆེན་པོ་ཡག་པོ་རེད། ལགས། སྐལ་བཟང་ལགས། ཁྱེད་རང་ངས་མཐའ་མ་དེ་ག་ཚོད་རེད། བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་ཁྱེད་རང་ཕ་གིར་རྡ་རམ་ས་ལ་སློབ་གྲྭ་ཞིག་བཙུགས་གནང་ཡོད་རེད། དེ་ནང་ལ་ཡ་ཐང་ག་བྲིས་མཁན་སློབ་སྦྱོང་བྱེད་མཁན་ད་སློབ་གྲྭ་ཁག་ཅིག་སློབ་མ་ཁག་ཅིག་ཡོད་རེད། ཁྱེད་རང་གིས་ད་ཐང་ག་སློབ་ཁྲིད་བྱེད་ས་དེ་གསར་པ་གང་ཡང་མ་རེད། ད་ལོ་སྟོང་ཕྲག་བྱས་ཡོད་ཀྱི་རེད་ཕལ་ཆེར། ཁྱེད་རང་གིས་མ་འདྲ་རེ་ཅིག་ཁོང་ཚོ་དེ་གའི་སློབ་གྲྭ་དེ་ནང་ནས་ཐོན་པའི་གཞུག་དེ་ལག་འཁྱེར་རེ་སྤྲད་གནང་མཁན་ཡིན་པ་ཅིག་དེང་དུས་དང་མཚུངས་པའི་ཅིག་གི་ག་རེ་ག་རེ་གནང་རྩིས་ཡོད། ད་ང་ཚོ་དེ་གཙོ་བོ་གལ་ཆེ་ཤོས་དེ། ད་ལྟ་ང་ཚོ་ཚོགས་ཆུང་ཅིག་སློབ་སྟོན་པ་དེ་འདྲ་འཚོལ་གི་འཆར་གཞི་ཅིག་བཟོ་བསྡད་ཀྱི་ཡོད། གང་ཡིན་ཟེར་ན། ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གི་ཐོག་ནས་སློབ་སྟོན་ཡོང་མཁན་བྱས། ཨ་ནི་གང་ཡིན་ཟེར་ན་ད་ལྷག་པར་དུ་ང་ཚོ་སྔོན་མ་རི་མོ་བྲིས་མཁན་དེ་ཚོ་དཔེ་མཁས་པ་ཆེན་པོ་རེད། དཔེ་མཁས་པ་དཔེར་ན་ད་བུ་སྟོན་རིན་ཆེན་གྲུབ་ལྟ་བུ་ཡིན་ན། ཨ་ནི་ཁོ་ཚོ་ལྷ་བྲིས་དེ་འདྲ་དཔེ་སྔ་མ་གི་མཁས་པ་རྒྱལ་བ་ཀརྨ་པ་སྐུ་ཕྲེང་བརྒྱད་པ། ཨ་ནི་ཁོ་ཚོ་ཚང་མ་ཨ་ནི་དཔེ་ལྷ་བྲིས་ཕྱོགས་ལ་མཁས་པ་བྱས། ཨ་ནི་ཐིག་རྩ་ཙམ་དེ་འདྲ་རེད། དེང་སང་དངོས་གནས་ན་ཨ་ནི་ང་ཚོ་གི་མཁས་དབང་དེ་ཚོ་གི་ཨ་ནི་ལྷ་བྲིས་ཀྱི་ཕྱོགས་ལ་དོ་སྣང་བྱས། ཨ་ནི་འདི་དཔེ་ཕྱོགས་སྤྱི་ཡོངས་ནས་ལྷག་པར་དུ་རྩོམ་པ་པོ་དང་ཨ་ནི་རིག་པའི་གནས་ལ་མཁས་པ། སྔོན་གྱི་མཁས་པ་དེ་ཚོ་རིག་གནས་ཆེ་བ་ལྔ་ལ་མཁས་པ་དེ་འདྲ་རེད། རིག་གནས་ཆེ་བ་ལྔ་ལ་མཁས་ན་བཟོ་རིག་པ་འདི་ལ་མཁས་དགོས་རེད། དེའི་ཆ་ནས་ཨ་ནི་ལྷག་པར་དུ་དེའི་ཕྱོགས་ལ་དོ་སྣང་བྱས་ནས་ཨ་ནི་སྤྱི་ཡོངས་ཀྱི་ད་ང་ཚོའི་འཆར་གཞི་དེ་གཙོ་བོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་སློབ་སྟོན་པའི་ངོས་ནས་དངོས་གནས་ད་ལྷ་བྲིས་འདི་ཁོ་ར་དྲི་བ་དྲིས་ལན་བྱས། མ་འོངས་པ་ཐོན་པའི་སྐབས་སུ་ཨ་ནི་ཁོ་དངོས་གནས་ལྷ་བྲིས་ཚད་ལྡན་ཅིག་རེད་ས། མངོན་རྟགས་ག་འདྲ་ཅིག་ཁོ་ར་ལྷ་བྲིས་ཡ་སྤྲད་པ་ཡིན་ན། འོ་དེ་ཁོ་ད་ག་ནང་བཞིན་གྱི་ཁོ་བྲིས་ཐུབ་ཀྱི་འདུག་འོ་དེ་འདྲ་ཅིག་ཚོགས་ཆུང་གི་ཐོག་ནས་ཨ་ནི་ཅིག་ཁོ་ལ་ག་རེ་ལབ་དགོས་རེད་ད། ཁོ་ཚད་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ཁོ་ཚད་ལྡན་མི་སུ་གཅིག་གིས་ཁོ་རེད་མ་རེད་ལབ་ཡ་ཡོད་མ་རེད་བ། ད་ཅིག་མངོན་རྟགས་ག་འདྲ་ཟེར་ན་ཁོ་བཞེངས་ཐུབ་ཀྱི་རེད་ཟེར། འོ་དེ་འདྲ་ཅིག་ང་ཚོ་ལག་འཁྱེར་ཅིག་སྤྲད་ཡ་གི་འཆར་གཞི་ཡོད། ཡིན་ན་ད་ལྟ་ང་ཚོ་ལས་རིམ་དུ་འགྲོ་བཞིན་པ་ཡིན་ལགས། ལགས་སོ། སྐལ་བཟང་ལགས། ཨ་ནི་ཁྱེད་རང་གིས་ཅིག་ད་ཕྱག་ལས་དེ་ལམ་ལྷོང་ཡོང་བའི་རེ་བ་ཡོད། ད་རིང་ང་ཚོ་བཅར་འདྲི་ཞུ་ས་དེ་ནི་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གི་འགན་འཛིན་སྐལ་བཟང་དམ་ཆོས་ལགས་རེད། སྐལ་བཟང་དམ་ཆོས་ལགས་ཐུགས་རྗེ་ཆེ། ལགས་སོ། ཚེ་རིང་དབང་ཕྱུག་ལགས་བཀའ་དྲིན་ཆེ།